རང་གིས་མགོ་སྐོར་གཏོང་གི། ངས་ད་ཉོ་སྙིང་འདོད་བྱུང་། ཡིན་ནའི་ང་དངུལ་མེད་པ། ཨོ། ད་གིན་ལོ་ཡག་ཚང་གི་སྦྱིན་བདག་ལགས་ཐུག་བྱུང་། ཁོང་གིས་རྒན་ལགས་ཁྱེད་རང་དེང་སང་ཉོ་ཆ་ཞུ་ཡག་ག་རེ་གནང་བ་རེད་གསུང་གི། ཨ་ནི་ངས་གནས་ཚུལ་ཚང་མ་ཁོང་ལ་ཞུས་པས་ནི། ཁོང་ནི་དགའ་ཐག་ཆོད། ལམ་སང་ཚལ་དེ་གའི་བཟོས་བྱས་བསྐུར་གནང་བྱུང་། འོ་རེད། ད་རེས་ཞལ་ལག་གི་རིན་པའི་སྐོར་གསུང་མཁན་མི་འདུག། ཨ་ལས། ཤབ་རིའི་སྐྲ་དངོས་ལ་རིན་ཐང་ཡོད་ནའི་མིའི་བརྩེ་དུང་ལ་རིན་ཐང་ཡོད་མ་རེད་ད། མི་ཚེ་འདི་བློ་དཀར་སེམས་མཐུན་ཅིག་ཡོད་པ་ད་གས་རྒྱགས་རྫས་རེད། བློ་དཀར་སྙིང་སྡུག་བྱུང་ན་གཡང་རྩེའི་རྐང་གི་ཡས། སྐད་ཆུང་ཙམ་ཅིག། ནག་ཨ་མས་གོ་ཡོང་ང་། རང་ད་ལྟ་ཡར་འཛུལ་ཡོང་དུས་ནག་ཨ་མས་མཐོང་མ་སོང་ངས་ཨ། གཟིགས་མ་སོང་། བྱས་ན་གཞན་དག་གིས་མཐོང་མ་སོང་ངས། ངས་ཁོང་ཚོ་མཐོང་རུ་བཅུག་རེད་པས། ཐུགས་ཁྲལ་མ་གནང་། ངས་ཨ་ཅག་ལགས་ལ་གཡོལ་བྱས་ཡོང་བ་ཡིན། འགྲིག་ཤག། ད་ཡིན་ན་དགེ་རྒན་ང་འདྲ་པོ་འདྲ་པོ་ཆགས་ཡོང་གི་འདུག་ག། ཨ་ཙི་རྒན་ལགས། ངས་ད་དུང་མ་ཤེས་པ་ཞེ་དྲག་འདུག། ཞལ་ལག་བྲོ་བ་ཡག་ཉེས་ལྟ་ཡག་ད་དུང་ང་བསླབ་གནང་མ་བྱུང་ངས། རང་ཉོན་ཤིག། གཞན་དག་ག་རེ་ཡིན་ནའི་ངས་ཁས་ལེན་ཆོག། ཡིན་ནའི་ཤབ་རིའི་སྐྲ་དངོས་ལྟོགས་ལ་ཆེ་ཡ་བཞག་ན་འགྲིག། ཨ་ཙི་རྒན་ལགས། རྒན་ལགས་བྱས། རྒན་ལགས། རྒན་ལགས། ངས་རང་སྲོག་ལ་མ་འཛེམས་པར་འཁྱེར་ཡོང་བ་ཡིན། ཁྱེད་རང་གིས་ག་འདྲས་བྱས་ནས་ང་གཅིག་གསོལ་རས་གནང་དགོས་རེད་པ། མ་ཟད་ཁྱེད་རང་གཅིག་པོ་གིས་ནི་མཆོད་ཚར་མ་རེད། བཞག་ནི་ངས་ལྟོ་དུས་གཅིག་ལ་ཚང་མ་ཏག་ཏག་བཟོ་རྩིས་མེད། ད་རེས་ཟས་མ་ཚར་ན་སང་ཉིན་ཟས། སང་ཉིན་ཟས་མ་ཚར་ན་གནངས་ཉིན་ཀ་ཟས་བཞག་གི་ཡིན། ཨ་ནི་དྲི་མ་སྐྱེ་འགྲོ་གི་རེད་པ། ངའི་ངོས་ནས་བཤད་ན། ཤབ་རིའི་སྐྲ་དངོས་དེ་དྲི་མ་བརྒྱབ་རྗེས་རུལ་བ་ཆ་བཞག་ནས་ནོར་བུ་རྩ་ཆེན་ཡིན་ད། ཟླ་ཕོ། ལགས། གཞན་དག་ག་རེ་ཡིན་ནའི་དགེ་རྒན་ངས་བློས་བཏང་བྱས་ཆོག། ཡིན་ནའི་ཤབ་རིའི་སྐྲ་དངོས་ཚོས་དེ། དགེ་ཕྲུག་རང་ལྟོགས་ལ་མ་བྱེད་ཤིག། གོ་བྱུང་ངས། ཡ། ཡ། ག་ནས་རག་བྱུང་། ཞུས་ཙང་ག་ནས་རག་པ་ཡིན་ན། ཟླ་ཕོ། ཟླ་ཕོ། ག་ནས་རག་བྱུང་ཤོད་དང་། མདུན་གྱི་ཨ་ཅེ་ངོམ་དེ་སྐྱེལ་བཅུག་གས། མ་རེད། ཟླ་ཕོ་གིས་སྐྱེལ་ག་སླེབས་བྱུང་། ཐུགས་ཡིད་མ་ཆེས་ན་བཀའ་འདྲི་གནང་དང་། མདུན་ནས་སྐྱེལ་མ་རེད། འགྲིག་མ་རེད། མདུན་གྱི་ཨ་ཅེ་ངོམ་དེ་སྐྱེལ་ཐག་ཆོད། ལྕམ་སྐུ་ཞབས། མི་སྐྱེལ་ག་ཡོང་བ་ཡིན་ན། ང་ན་ནིང་གི་ཆོས་བཤད་དུ། ཇ་གྲོ་སི་དང་ཞིམ་པོ་ཞེ་དྲག་འདུག། ང་ཤོག་ད། ལེས། རང་བསམ་པ་ངའི་ཨ་ཅེ་འོ་མ་འདི་ལྟོ་ཟ་གི་རེད་བསམ་བྱུང་བས་ཕུད། ཁྱེད་རང་མ་མཆོད་ན་ཨ་ནི་ངས་ཟས་བཞག་ག། ཡ། ཨ་ཙི། སོ་ད། ཕ་ང་ལ་འདི་བྱེད་ཕ་ང་ལ། རང་གིས་ག་རེ་བྱས་པ། ངས་ཁྱེད་ཞུས་མེད། ཡག་པོ་ཤོད་སོང་། ཡག་པོ་ཞེ་དྲག་ཤོད་སོང་ཞུས་མེད། མིས་ཟ་ཆོག་ནི་མེད་པ། ང་ཚོའི་ནང་གི་བྱ་མོས་ཟ་མ་ཆོག་ག་རེ་ཡོད་རེད། རེད་མ་རེད་ལ། ངའི་ཞབས་རིའི་བྲག་ངོས། ངའི་ཞབས་རིའི་བྲག་ངོས། སོ་ད་སོ་ད། ངའི་ཞབས་རིའི་བྲག་ངོས་འདི་འདྲའི་ཕངས་ང་ལ། སྐུ་ངོ་ཝང་ལགས། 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 དངངས་སྐྲག་ཚ་བོ་དེ་འདྲས་ག་རེ་བྱས་སོང་། ལུའུ་ཁྲེན་མིང་ཁོ་མཚང་འབྲུ་ཕྱིན་ཤག། གོ་ཐོས་ལ་གྲོང་གསེབ་ཀྱི་ཨེམ་ཆི་སྐད་བཏང་བྱས་སྲས་མོའི་སྐུ་ཞབས་སྙུང་གཞི་བཅོས་ཡག་ཤག། ཁ་སང་སྐུ་ངོ་གིས་ཞི་ལ་ལོ་སྐད་མ་གཏོང་གསུངས་ཚར་སོང་། ལྕམ་སྐུ་ཞབས་ཀྱིས་སྐད་བཏང་ག་བཏང་གནང་ཤག། ཧུ། ཡོང་ནས་ཡོང་བཅུག་ཤོག། ངས་བཅོས་མ་ཐུབ་པའི་ན་ཚ་ཅིག་མི་ཁོས་བཅོས་ཐུབ་ཀྱི་རེད་པས། སྐུ་ངོ་ཝང་ལགས། གནས་ཚུལ་འདི་ན་ཚ་བཅོས་ཐུབ་མ་ཐུབ་གཙོ་བོ་མ་རེད། ཁྱེད་རང་སུ་རེད། ཁྱེད་རང་ཡུམ་ཆེན་སྐུ་ཞབས་དང་གོང་མ་མཆོག་སྐུ་བཅར་གྱི་བླ་སྨན་རེད། ཁྱེད་རང་གིས་སྨན་བཅོས་གནང་བའི་ནད་པ་གློ་བུར་ཐོལ་རྒྱག་ལ་གྲོང་གསེབ་སྨན་པ་སྐད་བཏང་ཡག་དེ། ཁྱེད་རང་ལ་མཚན་ཤས་བཟོས་རྗེས་སྔོ་ལོ་ཆག་བཅུག་དགོས་བསམ་པ་དེ་གསལ་པོ་རེད། བླ་མས་ངས་ཡུམ་ཆེན་སྐུ་ཞབས་དང་གོང་མ་མཆོག་ལ་ཞབས་ཕྱི་ལོ་མང་ཞུས་པ་ཡིན། ད་བར་དུ་ངོ་ལོག་རྩ་བ་ནས་འཆར་མྱོང་མེད། བྱས་ཙང་གྲོངས་ཟིན་པའི་སྨན་པ་དེ་རྒྱལ་སར་ཡོང་བཅུག་རྒྱུའི་ས་ཡོད་མ་རེད། དོན་དག་དེ་རང་གིས་སྒྲུབས་ཤིག་ད། གུས་པས་ཧ་གོ་སོང་། འགྲོ་ད། སྦུག་ལ་ཡར་ཕྱིན་རྗེས་བརྟག་དཔྱད་བྱེད་རྒྱུ་རྒྱོབ། ཁ་སྐོང་ཕར་ཕུད་ཨ། ཡ་ཡ། ཨོ་ཡ། ཨ་རོ། ར་ལས་རུས་པ་གསུམ་བྱས། ཉིང་ཁུ་རུས་གཉིས། ཨ་རོ། ཞིམ་པོ་ཐང་དེ་ཡིན། ཨ་རོ། ད་དེ། ཨ་རོ། སྦྱིན་བདག་མང་ལ་མ་རེད་པས། ཁྱེད་རང་དེ་ག་རེ་གནང་ག་ཕེབས་པ་ལ། ང་ན་ཚ་ལྟ་ག་ཡོང་བ་ཡིན། གཡུག་བཞག་ན། ཁྱེད་རང་སྦྱིན་བདག་ཆེན་པོ་དེ་འདྲས་ང་ཚོའི་དེ་ཕེབས་དགོས་དོན་ཡོད་མ་རེད། མགྱོགས་པོ་མར་ཕྱིར་ཐད་ཤིག་ཤེས་མ་གཏོགས་ཡང་ངས་ཁ་ངན་ཚིག་ངན་འདྲ་ཤོར་ཡོད་རེད་པ། ཐད་ཤིག་ཐད་ཤིག་དགེ་ཕྲུག་ལགས། ཁ་སང་གནས་ཚུལ་ད་དུང་སེམས་ལ་ངེས་བསྡད་ཡོད་པས། ཡིན་དགོས་བྱུང་། ང་འགྲམ་ལྕག་གཉིས་གཞུས་པ་བརྗེད་ཀྱི་རེད་པས། རང་ག་རྩེད་མོ་རེད་བསམ་བྱུང་གི་ཡ། ཡང་ང་རང་ལ་དགོས་ཡ་དེ་དངུལ་མ་རེད་པས་ཨ། ལྟོས་ནས་ངས་རང་ལ་རྔན་པ་སྟེར་ཆོག་རྒྱུགས། ཁྱེད་རང་ཚོའི་སྨན་ཁང་གི་གྱེན་ལངས་སྐྱབས་ཏོ་གོ་དེ། རང་ཁ་ཤུགས་ཆེན་མདོག་ལ། རང་གི་བསམ་པ་སོ་སོ། ངས་དངུལ་མགོ་སྐོར་བཏང་གི་ལབ་པ་དྲན་གྱི་འདུག་ཡ། ག་འདྲ་འདུག་སྙན་པོ་སྐྱེས་སོང་ངས། ང་ད་ཁྱེད་ཤེས་ཀྱི་མེད། ཁྱེད་རང་ཚོ་གྱེན་ལངས་སྐྱབས་ཏོ། ངའི་རྒན་ལགས་ཨེ། དྲི་བ་གས་ཁོམ་ཡག་མི་འདུག་ཝེ་ཝེ་ཝེ། དགེ་ཕྲུག་ཆུང་ཆུང་། ངའི་མཛུབ་གུ་འདི་ན་ཚ་ཞེ་པོ་ཞིག་བཏང་གི། ཁྱེད་རང་ཚོས་ང་ཇུས་གཏོགས་བྱེད་ཀྱི་མ་རེད་པས་ཨ། རང་དང་བླ་མའི་ངོ་ཤེས་མ་རེད་པས། ཁོང་གིས་སྨན་བཅོས་གནང་གི་རེད། ཨ་ཙི། ཁོང་ན་ཚ་ཆེན་པོ་བཅོས་མཁན་རེད། ངའི་མཛུབ་གུ་གཅིག་ལ། མཛུབ་གུ་ཨེ། ཁ་སང་ངས་གསལ་པོ་ལབ་མ་བྱུང་བས་མཛུབ་གུ་འདི་རང་གི་སོ་སྐྱེ་གི་རེད་ལབ་པ་ཡིན་པ། ཨ་རེད། བྱས་ན་རང་གི་མགྱོགས་པོ་ང་སྨན་བཅོས་བྱེད་ད། སྨན་བཅོས་ཨེ། ཡོང་ང་། ཨ་ལས་འགྲམ་ལྕག་གཉིས་དེ་ལས་བུ་ལོག་རྒྱུ་བསྡད་ཡོད་ད། ག་འདྲས་ལོག་རེད། ག་འདྲས་ཟེར། ཧེ། ལྟོས་ཨ། ང་གཞུས་པ་ནང་བཞིན། ངས་ཕར་འགྲམ་ལྕག་གཉིས་གཞུས། ཧ། དེ་འདྲས་ག་པར་ཡོང་གི་རེད། ང་སྐུ་ངོ་མང་ལགས་གཟབ་གཟབ་ལ། མི་ག་འཇུ་མ་འཇུ་གིས་གཞུས་ནི་ག་འདྲས། གཞུ་བྱུང་མ་རེད། ཡོང་ཨ། རང་ག་ནས་ཡོང་ནས་ཕར་འགྲོ་རོགས་བྱེད་ཡ། འགྲོ་རོགས་བྱེད། འགྲོ་རོགས་བྱེད། ཡ་ཡ་ཡ་ཡ། ཁོ་རང་མེད་རུང་། རླུང་རྟ་ཆག་ན་ཁྱི་ལས་ཞི་མི་བཏང་ས་དེ་དངོས་གནས་རང་རེད་ཤག་ང་ཚོང་པ་ཆེན་པོ་ཅིག་མཛུབ་གུ་གཅིག་ཆེད་དུ་བལྟས་ཀྱི་སྐོར་ཉག་གུག་མ་རེད། སྐུ་ངོ། གལ་སྲིད་ཁྱེད་རང་ཕྱག་ཐུག་མ་ཧྲག་ཡིན་ན་ལ། རང་ཟེར་ན། ཡང་བསྐྱར་སྒོ་ཞོ་འཐེན་ཟེར། རེད། གལ་སྲིད་ཁྱེད་རང་གི་ཕྱག་ཐུག་དྲག་རོགས་བྱས་ན་ལས་དོན་ད་རྗེས་མར་ལོག་ཆོག་གི་རེད། དགེ་ཕྲུག་ལགས། དགེ་ཕྲུག་ལགས། གཟིགས་དང་། ང་རའི་འགྲམ་པ་ང་རས་འགྲམ་ལྕག་གཞུས་ན་འགྲིག་གི་རེད་པ། འགྲིག་པ། གཞུས་དང་། ཡ། ཡ་ན། ཡ་ཡ། བུ་མོའི་གདོང་ལ་ཤ་ཚོད་བྱུག་གི་ཡོད། གཟབ་རས་ཕུག་གི་ཡོད། རང་གིས་ང་གཞུ་དུས་འདི་འདྲས་གཞུས་པས་ཨ། ཨ་ཙི། འགྲམ་ལྕག་གཉིས་རང་ལ་སྐྱིན་སྤྲད་ཚར་ཚར་ང་དུ་ཚོ་གར་ཆོག་རེད། ཨ་ཙི། རང་ཁ་རྒྱག་པོ་འདི་འདྲས་ཡོད་ན་ང་ཚོ་འཛུམ་གྱི་སྨན་ཁང་གི་ཡ་བྱེད་ལོང་མི་འདུག་ཡ་ཡ། མ་རྒྱུགས་ཤིག་མ་རྒྱུགས་ཤིག་མ་རྒྱུགས། ཤི་ལ་ལ། མ་རྒྱུགས། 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 ནད་གཞི་གསོ་སྐྱོང་བྱེད་ཀྱི་ང་སྡུག་ན་ནི་འདི་འདི་འདྲས་རེད། མ་རྒྱུགས་ད་ཤི། ཞུ་དོ་ཞུ་རེ་ཞུ་མ། ཡ་ཡ་ད་མ་རྒྱུགས་ད། ཤི་ལ་ལ། སུ་རེད། སྐད་ཤུགས་ཆེན་པོ་དེ་འདྲས་བརྒྱབ་རྗེས་ངའི་མིང་ནས་ཕུལ་གི། རྒན་ལགས། རྒན་ལགས་ཆེ། མི་ཁོ་རེད། ཁ་སང་ཟ་ཁང་ནང་ནས་ང་ཞུ་ཉེ་མི་ཁོ་རེད། ཁྱེད་རང་གིས་གསུངས་པ་ཡིན་པ། ལས་བུ་ལོག་ཨ། དེ་འདྲས་གོ་བ་ཅིག་རེད། ད་དུང་ང་ཚོའི་གླ་ཆ་ཆད་བསྡད་ཡོད་རེད། ག་པར་བསྡད་པ་མི་འདུག་ཨམ་ཆི་ལགས། ང་ན་ཚས་ཨར་ཏིང་མི་འདུག་ཁྱེད་རང་གིས་ཅིག་གཟིགས་རོགས་གནང་། ག་འདྲས་སེ་ན་བ་རེད། མ་གཞི་བྱས་ནི་ཁྱད་མེད། ཡིན་ནའི་ཁོས་དམོད་ངན་བརྒྱབ་བྱས་ད་དྲག་ཡོང་གི། ཡ། ལས་རྒྱུ་འབྲས་མེད་པའི་མི་ངན་ཁྱོད་ལྡོག་སྐྱོར་རེད། ན་ཚས་ཤིབ་ཤོག་ཁ་རྒྱུན་ལ་མཛུབ་གུ་སྙིང་དང་འབྲེལ་ཡོད་བྱས་པ་རེད། མཛུབ་གུའི་ཁ་ལ་གཉན་འབུར་སྐྱེས་དུས་སྙིང་ལ་དུག་ཡོད་པ་ཐག་ཆོད། དུག་ལ། ཕལ་ཆེར་ལོ་དེ་གའི་ནང་ལ་སྨན་རྫུན་མ་བཙོངས་རྗེས་མི་ལ་མགོ་སྐོར་བཏང་དྲགས་ཙང་སྙིང་ལ་དུག་ནད་ཕོག་པ་འདྲ། འོ་དེ། ང་ཚོང་པ་ཡིན་ལུགས་ཚུལ་ལྡན་དེ་འདྲ་ཡིན་ད། ཕི། ཡིན་ལུགས་ཚུལ་ལྡན་ཡིན་ན་ཅི། ན་ནིང་ཁྱོད་རས་གི་ཝང་རྫུན་མ་བཙོངས་རྗེས་མི་གསུམ་གྱི་སྲོག་བསྐྱབས་ཧ་གོ་བྱུང་མེད་ཨ། སྐྱག་རྫུན་མ་ཤོད། གནས་ཚུལ་དེ་ཡོད་རེད་མ་རེད། མེད་རེད། ཨ་རོ། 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 ཁྲོམ་ར་ཧམ་བཟུང་བྱས། ཚོང་ཟོག་ཧམ་ཚོང་གི་གནས་ཚུལ་དེ་འདྲའི་ཡོད་རེད་མ་རེད། བཤད་མེད། ཨ་རོ། ཨ་རོ། དཔོན་པོ་དང་ཉེ་འབྲེལ་བྱས་མང་ཚོགས་ལ་ཨོ་ཡོན་བཤད་ཡག་གི་ལས་ཀ་དེ་འདྲ་བྱས་པ་བྱས་མེད་པ། ཨ་རོ། ལས་ངན་དེ་འདྲ་བྱས་པས་ཨ། བྱས་མེད། ན་ཚ་ཡོད་ན་ཨམ་ཆིས་མ་གསང་བྱས་པ་རེད། ཧ་གོ་སོང་ངས། རང་གི་ན་ཚ་དེ་འོ་ན་སེམས་པ་ཉེ་པོ་བཅངས་དང་ལངས་པ་རེད། ང་སྐད་ཆ་དྲང་པོ་མ་བཤད་ན་ངའི་ནད་རྟགས་དེ་བཅོས་ཐུབ་ཡག་མི་འདུག་དེ་ལས་ནང་ལོག་རྒྱུགས། གནས་ཚུལ་དེ་ཡོད་པ་ཆ་ཞོག་དྲིས་སོང་ངས། ཡོད་པ་ཆ་ཞོག་ཨེ། ད་བྱས་ན་ངས་རང་ལ་མ་ཉེས་ཁ་གཡོག་བྱས་པ་རེད་པས་ཨ། ན་ཚ་དེ་ངས་བཅོས་ཐུབ་ཡག་མི་འདུག་ལོག་རྒྱུགས། ལོག་རྒྱུགས། ཡོང་ཡོང་། ངས་རང་དྲང་པོ་བཤད་ཆོག་ངས་སྒེར་དབང་བཙོང་མྱོང་ཡོད། ཁྲོམ་ར་ཧམ་བཟོ་བྱེད་མྱོང་ཡོད། དཔོན་ངན་དང་ཉེ་འབྲེལ་བྱེད་མྱོང་ཡོད། ད་དྲིས་སོང་ངས། དེ་འདྲ་ཡིན་ན་བཅོས་ཐབས་ཡོད་རེད། ངས་མི་ཤེས། དེ་འདྲའི་ཆག་སྒོ་ལ་དུག་སྦྲུལ་མགོ་ནག་ལྟོས་དང་། ཞོ་རེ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 ་འདུག་མཐོང་རྒྱུ་མེད། ཞོ་གཉིས་པོ་ཆ་འགྲིག་དུས་དུག་སྦྲུལ་མགོ་འདྲ་པོ་ཡོད་རེད། དུག་སྦྲུལ་མགོ་ནག་ཟེར་དུས་གཉན་འབུར་ཚང་མའི་ནང་ནས་ན་ཚ་ཆེ་ཤོས་དང་ཉེན་ཁ་ཆེ་ཤོས་རེད་ད། གཉན་འབུར་དེ་ཐོག་མར་དམར་པོ་ཆགས་བྱས་སྐྲངས་ཀྱི་རེད། དེ་ནས་ཁ་མདོག་ནག་པོ་ཆགས་འགྲོ་གི་རེད། གལ་སྲིད་ལམ་སང་སྨན་བཅོས་མ་བྱས་པ་ཡིན་ན་ཆུང་ས་ནས་མཛུབ་གུ་བཅད་དགོས་ཤེས་པ་རེད། ཆེ་ས་ནས་བཤད་ན་རང་གི་མི་ཚེ་འདི་མཇུག་སྒྲིལ་གི་རེད་ད། ལགས། བྱས་ན་སྐུ་མགྱོགས་པོ་སྨན་བཅོས་གནང་དང་། ང་ཚོའི་སྐུ་ངོ་གི་ཆང་བཙུགས་འདི་གསེར་ལས་ལྷག་པ་ཡོད། གཟིམ་ཤག་གི་ཁ་རྗེ་དབང་ཐང་ཚང་མ་ཆང་བཙུགས་འདི་ཇ་ཚིག་སྐྱོན་དགོས་རེད། སྨན་བཅོས་གནང་དུས་བཟོད་སྐྱོར་གནང་ལ། རེད་རེད་རེད་རེད། ཡག་པོ་དྲག་ན་བྱ་དགའ་ཡོད་ད། བྱ་དགའ་ཞིག་ད་དགོས་མི་འདུག་རང་གི་སྨན་རིན་དང་གླ་ཡོན་ཆ་ཚང་ཅིག་རྩིས་རྒྱབ་ན་འགྲིག་པ། ད་དུང་ངའི་བསམ་བློའི་གྱོང་གུན་ཁ་གསབ་སྤྲད་དགོས་ཡོད། ངས་སྨན་ཁང་གཟིམ་ཡག་གི་ནད་པའི་ནད་གདུང་སེལ་ཡག་ཡིན་ད། ང་གཉིས་དགེ་སློབ་གཉིས་ལ་གནད་འགག་ག་གེ་མེད། ཡིན་ནའི་སྦྱིན་བདག་ཆེན་མོ་རང་གིས་ག་འདྲས་སེ་བཅོས་འདོད་ཡོད། ཨ་ཙི། ཨེམ་ཆི་ཁྱེད་རང་རེད་པ། ང་སྐད་ཆ་ན་ག་རེ་ཡིན། རང་གི་ན་ཚ་དེ་བཅོས་ཐབས་ཁག་གཉིས་ཡོད་རེད། གཅིག་གོང་ཁེ་དང་། གཅིག་གོང་མཐོ་ཡོད་རེད། སྦྱིན་བདག་རང་གོང་ཁེ་དགོས་ཡོད་ན་ཡང་ན་གོང་ཆེ་དགོས་ཡོད་ན། ང་གོང་ཁེ་དེ་དགོས་ཡོད་དེ་ཡིན། ཡོང་ང་། བྱས་ན་ང་མཉམ་དུ་ཤོག་དང་། ལགས། དེ་ཁྱེར་ཤོག་དང་། ག་རེ། དོན་དག་ག་རེ་ཡོད་རེད། མཛུབ་གུ། ག་རེ་བྱེད་ག་གཏུབ་ཡག་ཡིན། འུ་ཐུ། རང་འདྲ་འདི་མི་བསད་ཡོད་མ་རེད་ཨ། རང་གིས་གོང་ཁེ་དགོས་ཡོད་ས་རེད། མཛུབ་གུ་གཏུབ་ཚར་སོང་ན་མ་སྨད་ཏོག་ཙམ་བྱུག་དང་དྲག་པ་རེད། ངས་དངུལ་སྲང་3་རང་ལས་ལེན་མ་ཡིན། ཡ། ང་ཚོའི་སྐུ་ངོ་གི་ཆང་བཙུགས་འདི་དངུལ་ཆར་པ་བབས་པ་བརྩི་ཡག་ཡོད་རེད། རང་གིས་ཆང་བཙུགས་གཏུབ་པ་ཡིན་ན། ང་ཚོའི་སྐུ་ངོ་གི་ཚོང་ཟོག་ཉམས་ཀྱི་མ་རེད་པས། ད་འོ་ན་ག་འདྲས་སེ་བྱེད་དགོས་རེད། རེད་རེད་རེད། གོང་ཆེ་དེ་བཅོས་ཐབས་བྱས་པ་ཡིན་ན་དངུལ་ག་ཚོད་དགོས་རེད། བཅོས་ཐབས་གོང་ཆེ་དེ། བཅོས་ཐབས་གོང་ཆེ་དེ་བྱས་པ་ཡིན་ན་དངུལ་ཞེ་དྲག་བཏང་དགོས་རེད་ད། དངུལ་ག་ཚོད་བཏང་དགོས་རེད་ཟེར་ན། དངུལ་སྲང་30། ག་རེ། དངུལ་སྲང་30་ཨེ། གོང་ཆེན་པོ་འདི་འདྲས། ང་སྨན་རྩྭ་བཙོང་མཁན་ཡིན་ད། ང་མགོ་སྐོར་བཏང་ཐུབ་མ་རེད། དངུལ་སྲང་30་བྱས་པའི་སྨན་ག་འདྲས་འབྱོར་རེད། བྱས་ན་སོ་སོས་རྩྭ་སྨན་ཞིག་བཀོག་བྱས་སྦྱོར་རྟ་བྱས་ཚར་སོང་ན་སྨན་བཅོས་བྱེད། ད་དུང་ཉལ་བསྡད་ཡོང་དགོས་ཡ་ག་རེ་འདུག་ཨ། ཚོང་དཔོན་ཆེན་པོ་རང་དེ་ལས་ལོག་འགྲོ་རོགས་བྱེད། ང་ད་དུང་ལས་ཀ་མང་པོ་ཡོད། ཨེ་ཝེ་ཝེ། ཨེ་ལེ་མ་ཐ་ཨེ་ལེ་མ་ཐ་ད་ག་མ་ཡིན་ན་ང་མ་ནི་ག་ལེ་ཤེས་ཆོག་རེད། ག་ལེ་ཤེས་ཆོག་རེད། ད་ག་རེ་བཤད་ཡ་ཡོད་རེད། སྨན་བཅོས་བྱེད་པ་སྨན་རིན་དགོས་རེད་ད། ན་ཚ་ལྟ་དགོས་པ་ཅིག་ལ་གོང་ཆེ་ཤག་ངས་བལྟས་ན་རང་ཕར་ལོག་བྱས་བསམ་བློ་ཞིབ་ཕྲ་ཞིག་གཏོང་། གང་ལྟར་ན་ཟུག་ནི་སོ་སོས་མྱོང་རྒྱུ་རེད། ད་དེ་ལས་ལོག་རྒྱུགས་ལོག་རྒྱུགས། ཡོང་ང་ཡོང་ང་ཡོང་ང་། སྨན་བཅོས་བྱེད་ཀྱི་ཡིན། དངུལ་ག་ཚོད་བྱིན་ནས་སྨན་བཅོས་བྱེད་ཀྱི་ཡིན། དངུལ་ག་ཚོད་དགོས་ན་ང་རང་སྤྲད་ཆོག་འདི་ག་ཟེར་རེད། ངས་རང་ལ་དྲང་པོ་བཤད་ཀྱི་ཟེར་ཡོད་པས་ཨ། ང་ཞི་ལའི་ལ་སྔར་ནས་ད་བར་དུ་དྲང་པོ་དྲང་བཞག་ཡིན། དྲང་པོ་བཤད་མྱོང་མེད། གལ་སྲིད་ངས་ཧམ་ཚོང་རྒྱག་གི་བསམ་ན་ད་ལྟ་ལོག་ནའི་ལོག་ཆོག་རེད། ལོག་འགྲོ་རོགས་བྱེད། མ་རེད་མ་རེད་མ་རེད། ང་རའི་ཁ་མང་དྲགས། ཁྱོད་དེ་རིང་ང་སྨན་བཅོས་གནང་དང་། སྨན་བཅོས་གནང་དང་། ཡིན་ད་སྨན་བཅོས། ཡིན་ད། འོ་འདུག་སེ་བྱེད་ད། འོ་ན་ཏེ་ཧྥུ། ལོ། དངུལ་ལེན་ཞིག་དངུལ་ཁྱེར་ཤོག་ད་དངུལ་སྤྲོད་ཞུ་བས། དངུལ་ཁྱེར་ཤོག་ཡ། ཚུར་སྤྲོད་ད་བྱ། ཡུ་ཨར། ལོ། ངས་ནང་པགས་པ་བཀྲུ་དགོས། རང་གིས་ཏེ་ཧྥུ་བཀྲུས་རྗེས། ཁོ་གཉིས་ལ་སྨན་རིན་གནང་ནས་དངུལ་ལྐོག་གསོག་རྒྱག་མ་བཅུག་ཨ། ལགས། ཡ། ལེ། ལོ་སྲང་30་ལས་ཆེ་ཁོ་ང་ལ་སེམས་ནག་ག་ལྟད་མོ་དེ་ཨ་ཁོ། ལགས་རེད། རྗེས་མ་དེ་ཚོས་སྐྱོན་ཆོག་རེད། ཡ། གད་མོ་ཤོར་ཡག་ག་འདུག་ལས་ཀ་ཆག་འགྲོ་མིན་པས། རྒྱ་ལམ་སུམ་མདོའི་སྒང་ལ་ལྕགས་རྟ་བཙུགས་ཡོད། ད་ཡིན་ན་རྒན་ལགས་ཁྱེད་རང་ལྟད་མོ་གཟིགས་ཨ། ཁྱོ། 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 སྨན་པ་ཞིག་ལ་གནས་ལུགས་མཁྱེན་མཁན་སོང་ཙང་། ཐད་ཀར་ཞུ་གི་ཡིན། ཁ་སང་སྐུ་ངོ་ལུའུ་ཁྲང་མིང་གིས་སྲས་མོ་སྐུ་ཞབས་ཀྱི་སྙུང་གཞིའི་སྐོར་གསུངས་སོང་ང་། ཨོ་དྲན་གི། བླ་སྨན་ཝང་ལགས་ཀྱིས་སྨན་བཅོས་གནང་རྗེས་སྲས་མོ་སྐུ་ཞབས་སྙུང་གཞི་དྲག་སྐྱེད་ཐེབས་ཡོད་འགྲོ། སྙུང་གཞི་དེ་ཁྱད་མཚར་ཞིག་འདུག་མ་ཟད་ད་ཆ་ན་ཚ་རྙིང་པ་ཆགས་རྗེས་ཕལ་ཆེར་སྐྱོབ་ཐུབ་ས་མ་རེད། སྐུ་ངོ་ལུའུ་ཁྲང་མིང་སེམས་རྩ་འཁོལ་པོ་སོང་ཙང་། ཁྱེད་རང་རྒྱལ་སར་ཕེབས་རྗེས་སྲས་མོའི་སྨན་བཅོས་ཞུ་རྒྱུའི་གྲ་སྒྲིག་གནང་སོང་། སྲས་མོ་སྐུ་ཞབས་རྩ་ཆེན་པོ་འདི་འདྲས་ལ་ང་གྲོང་གསེབ་པའི་སྨན་པ་གཅིག་གིས་སྨན་བཅོས་ཞུ་ཕོད་ཡག་ག་པར་བསྡད་ཡོད་རེད། ད་ཆ་དེ་ཁྱེད་རང་དངོས་གནས་གནས་ལུགས་མཁྱེན་མཁན་ཅིག་རེད་ཤག་ཡིན་ནའི་སྐུ་ངོ་ལུའུ་ཁྲང་མིང་གིས་ཡང་བསྐྱར་ཁྱེད་རང་སྐད་བཏང་ག་ཕེབས་ན། ཐད་ཀར་ཐད་ཀྱི་མིན་པ། འགྲོ་གི་མེད། དངོས་གནས་རེད་པས། དངོས་གནས་འགྲོ་གི་མེད། འགྲིག་ཤག་ངས་ཁྱེད་རང་གི་བཀའ་མོལ་ད་ག་སྒུག་བསྡད་ཡོད། དངོས་གནས་བྱས་ན། རྒྱལ་སའི་སྐུ་དྲག་མི་དཔོན་འདི་ཚོའི་འཁྲིས་ལ་སྐྱིད་པ་གང་ཡང་ཡོད་མ་རེད། འཁྱོལ་རོགས་བྱས་ན་ད་ཡག་པོ་རེད། གལ་སྲིད་མ་འཁྱོལ་བ་ཡིན་ན་ལྟོ་ཕོག་ཤོར་རྒྱུ་ཨ་ཅང་ཅང་། ད་དུང་མི་ཁ་ཤས་ཀྱིས་མགོ་བོའི་ས་ལ་ཟ་ཉེན་བྱུང་སོང་ཨ། ལགས། སྐུ་ངོ་ལུའུ་ལགས་འདི་ག་རེ་ཡིན་ན། བསམ་པའི་མཚོན་བྱེད་དེ་བླ་སྨན་ཝང་ལགས་ཀྱིས་ཕུལ་རོགས་གསུངས་ཏེ། ག་ཡིན་འདི་ཡིན་མེད་པ་དངུལ་འདི་ངས་ལེན་ན་ཡོང་གི་མ་རེད། ཁྱེད་རང་གིས་བླ་སྨན་ཝང་ལགས་ཀྱི་ཐུགས་གཤིས་རྒྱུས་མངའ་མེད་པ་འདྲ། ཁོང་གིས་གསོལ་རས་གནང་ཚར་སོང་ན་ཕར་བཞེས་པའི་ལུགས་སྲོལ་ཡོད་མ་རེད། ལྟོགས་ཤི་ཐེབས་ནས་དོན་མེད་གསོལ་རས་མ་ཞུ་ཡག་འདི་ང་རའི་གཤིས་ཀ་ཡིན། ཤེས་ཚད་ཡོང་གི་ཡོད་དོ། ལྷན་རྒྱས་གཉིས་ལྷོད་ལྷོད་བྱས་བྱས་ཨ། ཞབས་རིས་བཀྲ་དངོས་འདི་སྦྱིན་བདག་ལགས་སྐུ་ངོ་མས་གསན་གནང་སོང་། ཇ་དྲོར་འགྲན་ཟླ་མེད་ད། ཆེ་ད། སྐུ་ངོ་ལུའུ་ལགས་ཁྱེད་རང་ལྷོད་ལྷོད་བྱས་བྱོས་ཨ། ང་དགོངས་པ་ཞུ་གི་ཡིན། ཨ་ཙི། སྐུ་ཞབས་ཞི་ལགས། ཁྱེད་རང་ཐད་ན་ཇ་ཚིག་དེ་སུས་སྐྱོན་གྱི་རེད་ལགས། སྒྲོག་ཙེའི་སྒང་དངུལ་ཕུལ་གྱི་ཡིན། འདང་འདུག་ཡ། འདང་པ། འདང་པ། ག་ལེ་ཕེབས་ཨོ། ཁྱེད་རང་ལྷོད་ལྷོད་བྱས་ན། རྒན་ལགས། རྒན་ལགས། ཨ་ཅག་ལགས་ཀྱིས་ཁྱེད་རང་ལམ་སང་ལོག་ཕེབས་གསུང་གི། ངས་ནང་གི་ཨ་མར་དགོངས་པ་ཞུས་ཚར་བ་ཡིན། མ་རེད། རྒྱལ་སའི་སྐུ་ངོ་ལུའུ་ཁྲང་མིང་ཕེབས་ཤག་ཁྱེད་རང་ལམ་སང་རྒྱལ་སའི་སྐུ་ངོ་ཅིང་ལགས་ཀྱི་སྲས་མོའི་སྨན་བཅོས་གནང་གར་ཕེབས་གསུང་གི། སྐུ་ངོ་ཁོང་ད་ལྟ་ག་པར་འདུག་ཕ་གིར་གསོལ་མཆོད་བྱས་བཞུགས་ཤག་ཁོང་མཇལ་ན་ཡོང་གི་མ་རེད། ག་རེ་ཡིན་ན་རྒན་ལགས། ད་རེས་གེ་སར་ཐད་བྱས། རྒྱལ་སའི་མི་དཔོན་ཆེན་མོའི་སྲས་མོ་སྨན་བཅོས་གནང་ཡག་དེ་གོ་སྐབས་ཡག་པོ་ཅིག་རེད། ཁྱེད་རང་མ་ཐད་ན་སྨྱོ་གི་ཡོད་འགྲོ། ནོར་བུ་རང་ཡིན་འགྲོ། དེ་འདྲའི་ལྐུགས་རྟགས་ལ་ནི། སྐུ་ངོ་ལུའུ་ལགས་ལ་ང་རི་ལ་སྨན་རྩྭ་བརྐོ་ག་ཕྱིན་སོང་ཞུས་ན་ད་ག་རེད་པ། ཨ་ཅག་ལགས་ཀྱིས་སྐུ་ངོ་ལུའུ་ལགས་ལ་ཁྱེད་རང་དེ་ཞལ་ལག་མཆོད་ཀྱི་ཞུས། སྐྱེ་དམན་ཁ་ཟ་ཕོག་དེ་འདི་ཡིན་ན། རང་ཡང་བསྡད་སོང་། ག་རེ་བྱེད་ག་ཡོང་པ། འདི་ནས་ཁ་བྲལ་འདོད་མེད་ཙང་ཡང་བསྐྱར་བསྡད་ག་ཡོང་ཡིན། རང་ཆང་ཐོག་ཡོང་། ཁ་སང་ཤབ་རིའི་སྤྲང་ངོས་འདི་བྱ་དེ་དེ་དེ་རིང་ཡང་ཁྱེར་ཏེ། རང་ཡིན་ཉིན་གར་སོང་དོ། ང་ཟ་འདོད་མ་ལངས་འདི་འདྲ་མེད། གཡུག་ཞོག་དགོང་མོ་ལངས་པའི་ཡག་ཆུ་མེད་པའི་ཞུ་དགོས་པའི་ཡག་ལ་ར་བ། རང་ཁ་ལག་ཟ་འོ་མེད་ན་ལོག་རྒྱུག་དེ་མ་བསྡད་ན་ག་པར་འགྲོ་གི་རེད། དེ་འདྲའི་ཡ་མཚན་ལ། འདི་ངའི་ལོ་ཡག་ཟ་ཁང་རེད་མ་གཏོགས་རང་གི་འཛུམ་གྱི་སྨན་ཁང་མ་རེད། ད་བྱས་ན་རང་མ་ཕྱིན་བྱས་ང་འགྲོ་རེད་པས། ད་རེས་དེ་མ་ཁ་བ་ཐབས་ཤེས་མེད་ད། ག་རེ་ཡིན་ན། དེ་བས་ད་ངས་ཁྱེད་རང་ཞུས། རྒྱལ་སའི་སྐུ་ངོ་ལུའུ་ལགས་གཉིས་པོ་ཡར་འཛུལ་བ་ང་རང་གིས་མཐོང་བྱུང་། སྐུ་ངོ་ལུའུ་ལགས། མི་དེ་སུ་རེད། བླ་མའི་ཝང་ལགས་སྐུ་འཁོར་རེད། རུས་དབང་ཆེ་བའི་བླ་མ་དེ་ང་ཞེ་སྡང་ལངས་བསྡད་པ་ངས་སྔ་ས་ནས་ཤེས་བྱུང་། གལ་སྲིད་ངས་སྲས་མོའི་སྐུ་ཞབས་ཀྱི་སྙུང་གཞི་གསང་བསྒྲགས་བཏང་བ་ཡིན་ན་ཁོ་རང་ངོ་ཚ་པོ་ཆགས་འགྲོ་རེད། བྱས་ཙང་ང་འགྲོ་རྩིས་མེད། རྒྱལ་ས་སྐྱིད་ཤོས་རེད་བ། ས་ཆ་སྐྱིད་པའི་སྒང་ལ་མཛེས་མ་མང་ཆེ་ཡོད་རེད། ད་དུང་ལྷན་འཛོམས་ཟ་ཁང་གི་ཡར་ད་ཤབ་བྲག་ཟེར་བ་ཡིན་ན། ངའི་ཤབ་རིའི་སྔོན་མ་ཞིག་ད་ཟ་འདོད་བྱེད་ཀྱི་མ་རེད། རྒྱལ་སྲས་ལེའུ་18ཀྱིས་ལོ་ཡག་ཟ་ཁང་གི་ཤབ་རི་སྤྲང་ངོས་ཀྱི་འགྲན་ཟླ་ཆོག་གི་མ་རེད། ང་རྒྱལ་སར་ཕྱིན་པ་ཡིན་ན་ཤབ་རི་སྤྲང་ངོས་ཞེ་དྲག་དྲན་པ། མི་ཚེ་གཅིག་བཟས་ནས་འདོད་པ་ཚིམ་པ་མི་འདུག་ག་སུ་རེད། སུས་ཡིད་ཆེས་ཀྱི་རེད། ངས་སྐུ་ངོ་ཁོང་མཇལ་ན་འགྲིག་ཡག་མི་འདུག་ཁོང་གིས་བཙན་པོ་ཨོ་ཡོན་ནང་བཞིན་རྒྱལ་སའི་སྲས་མོ་སྨན་བཅོས་ཞུ་གར་འགྲོ་གསུང་གི་རེད། སྐུ་ངོ་ལུའུ་ལགས་ཁྱེད་རང་ཕེབས་པས། ཨ་ཙི། ང་ཡར་འགྲོ་གི་ཡིན་ད། ཁོང་ལ་ཕེབས་མ་སོང་། ཡིན་ནའི་ཁོང་གི་ནང་མིས་རྒྱལ་སའི་སྐུ་ངོ་ལུའུ་ལགས་དང་མཉམ་དུ་ཞལ་ལག་མཆོད་ཀྱི་གསུངས་རེད། སྐུ་ངོ་ལུའུ་ལགས་ཞུ་མཁན་ཞིག་འདུག་ཡིན་ནའི་ཨེམ་ཆི་ཞི་ལགས་དངོས་གནས་ཕེབས་མ་སོང་། ང་ཐོག་ཁ་ལྟ་ག་འགྲོ་གི། ཡ། ཡ་ཡ། ས་ད་ས་ད་ས་ད། ཡ་ཡ། ཡིན་ད་ཡིན་ད། ཨ་ཙི། སྐུ་ངོ་ལུའུ་ལགས་རེད་འདུག་སྐུ་ངོ་ལུའུ་ལགས། ཁྱེད་རང་དེ་ག་གནང་ག་ཕེབས་པ། དེ་ཡོང་རྗེས་ཤབ་རི་སྤྲང་ངོས་ཟ་ཁང་མ་རེད་པས། འོ་རེད། ཁྱེད་རང་དེ་ག་གནང་ག་ཕེབས་པ་ལགས། ང་ཨེམ་ཆི་ཞི་ལགས་སྲས་མོའི་སྐུ་ཞབས་སྙུང་གཞི་བཅོས་ག་ཕེབས་ཞུ་ག་ཡོང་། ལུང་ཁུག་གི་ཨེམ་ཆི་ཐེབས་ཆག་ཅིག་གིས་ན་ཚ་ལྟ་ཤེས་ཀྱི་རེད་པས། བླ་མའི་ཝང་ལགས་ཀྱིས་བཅོས་མ་ཐུབ་ན་ཨེམ་ཆི་ཞི་ལགས་ལ་ལྟ་ཚོད་གནང་རོགས་རང་ཞུ་ཆོག་རུ། སྐུ་ངོ་མི་དྲག་གི་སྲས་མོ། གྲོང་གསེབ་པའི་ཨེམ་ཆིའི་ལག་པ་ཆགས་ན་ག་པར་འགྲིག་གི་རེད། ལྕམ་སྐུ་ཞབས་བཀའ་ཕབ་བྱས་ཨེམ་ཆི་ཞི་ལགས་རྒྱལ་སར་བཀའ་བཀོད་ཉན་གར་ཁྲིད་སོང་རེད། སྐུ་ངོ་ལུའུ་ལགས། ཁྱེད་རང་ངའི་མདུན་ལ་ཕེབས་བྱས་ངའི་ལས་འགན་བཀག་རྩིས་མེད་དང་། ངས་ཁྱེད་རང་ལས་འགན་ག་པར་བཀག་ཕོད་ཀྱི་རེད། ཁྱེད་རང་སོ་སོའི་ཕྱག་ལས་གནང་། ང་ང་རའི་ལས་ཀ་བྱེད་ཀྱི་ཡིན། ང་རང་ཚོ་འབྲེལ་བ་གང་ཡང་མི་འདུག་ཕན་ཚུན་འབྲེལ་བ་མི་འདུག་ལ། བྱས་ན་ཁྱེད་རང་ངའི་མདུན་ལ་ཕེབས་ཡ། ག་རེ་ཡིན་ན། ཞབས་ཕྱི་ཟེར་མཁན་དེ་སོ་སོའི་སྦྱིན་བདག་གི་བཀའ་ལ་ཉན་རྒྱུ་དེ་རེད། ང་ཨེམ་ཆི་དེ་རྙེད་མ་རྙེད་ཁྱེད་རང་ལ་ཇུས་གཏོགས་ག་རེ་ཡོད་རེད། དེ་འདྲ་ཡིན་ན། དེ་རིང་ངས་ཨེམ་ཆི་ཞི་ལགས་མ་རྙེད་པ་ཐབས་མེད། ཁྱེད་རང་ལ་ཨེམ་ཆི་དེ་རྙེད་པ་ཆ་བཞག་ནས་ཁོ་འགྲོ་ཐུབ་མེད་ཞུ་ཚོད་ཐིག་གི་མ་རེད་ད། ངས་བལྟས་ན་དེ་ཐབས་ཆག་ཡོང་ས་མ་རེད། དེ་རིང་མ་རྙེད་བར་དུ་འཚོལ་ཡིན་ཟེར། བྱས་ན་ང་ག་པར་ཁག་པོ་རེད། ང་མཉམ་དུ་འགྲོ་ད། ཡོང་ང་ལུའུ་ཀྲུང་། ཨེམ་ཆི་ཞི་ལགས་མ་རྙེད་ན་འགན་ཚང་མ་རང་ལ་ཡོད་ད། འགན་ཚང་མ་ང་དཀྲི་ཡ་ཧམ་པ་ཚ་ཐག་ཆོད་རེད། རང་ལས་སྡུག་རུས་བྱས་བསྡད་སྡོད་ད། ཙི། ཁྱེད་རང་སེམས་ས་ང་བསྡད་པ་ཡིན་ན་ཏག་ཏག་རང་བསྡད་ཀྱི་རེད་པས། ཨ་ཙི། གནས་ཚུལ་འདི་འདྲའི་ལས་ད་དུང་དང་དོད་བྱེད་ག་བྱེད། བསྡད་ག་མ་བསྡད་ག་མ་བསྡད་ན་སྐུ་ངོ་ལུའུ་ལགས་མཇལ་ག་འགྲོ། ཡོང་ང་ཡོང་ང་ཡོང་ང་། ཁྱེད་རང་གིས་གསུངས་པ་ཡིན་གྱི། ཨེམ་ཆི་ཞི་ལགས། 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 ལེགས་ལེགས་སི། ཨེམ་ཆི་ཞི་ལགས། ཡག་པོ་གནང་། ཨེམ་ཆི་ཞི་ལགས། སྐུ་ངོ་ལུའུ་ལགས། སྦྱིན་བདག་ལགས། ཨེམ་ཆི་ཞི་ལགས་བོར་འདུག་པས། ཁྱེད་རང་ཞལ་ཤོག་ལ། འདི་ངའི་ཁང་པ་རེད། ཁོང་དེའི་ལ་ནི་ཇ་ག་ཞུ་ཨ་ཡོང་། ང་གཅིག་ལྟ་ག་འགྲོ་གི། གཅིག་བྱས་ན་ཁོང་ཡར་འཛུལ་ཕྱིན། སྐུ་ངོ་ལུའུ་ལགས། དེ་འདྲའི་བསམ་པ་རང་ཨ་ཡོད། འདི་ངའི་ཉལ་ཁང་ད། ཡིན་ནའི་ཁོང་གི་ཨ་ཅག་ལགས་ཀྱིས་ཁོང་ལོ་ཡག་ཟ་ཁང་ལ་ཐད་གསུང་གི། ད་ཡིན་ན་གསུང་གི་གོ། ཨེམ་ཆི་ཞི་ལགས་དུས་རྒྱུན་ནས་ཉལ་ཏེ་ཐོ་གང་བཏང་མ་རེད། ད་དུང་ཉལ་ཁང་ནང་ཞིག་ད་ཡོང་ག་བྱས་ན་ཨ་ནི་ད་ང་བསད་བཞག་འགྲོ་ཡོད་འགྲོ། དེ་ལས་ཁྱེད་རང་གཞན་དག་ལ་འཚོལ་ག་ཐད། ངས་ག་ས་གར་འཚོལ་ཏེ་ཁོང་རྙེད་མ་བྱུང་། བྱས་ན་ག་པར་ཞིག་ཐད་པ་ཡིན་ན། ཉ་ཀྲང་གཟིགས་ག་ཕེབས་ཤོག་ཉ་ཀྲང་གཟིགས་ག་ཕེབས་ཤོག་སྐྱུ་རུ་ར་གཟིགས་ག་ཕེབས། ཏོ་ཧྥུ། ཉ་ཀྲང་གཟིགས་ག་ཕེབས། སྐུ་ངོ་ལུའུ་ལགས་ཐད་ཚར། ཡིན་ནའི། རང་རྒན་ལགས་ད་དུང་ལོག་ཕེབས་མཁན་མི་འདུག་ཨོ། ཕ་གིའི་ད་དུང་ལུའུ་ཀྲང་མིང་ཞུ་མཁན་གྱི་སྐུ་ངོ་ཞིག་མི་འདུག་གས། གཅིག་བྱས་ན་རྒན་ལགས་ཁོང་དང་བཀའ་མོལ་གསུངས་བཞུགས་ཡོད་འགྲོ། ཨེམ་ཆི་ཞི་ལགས། ཨེམ་ཆི་ཞི་ལགས། གསུང་འདི་འདྲ་མ་སྐྱོན་དང་། ངས་ཁྱེད་རང་འདིར་ཡོད་པ་ཤེས་ཀྱི་ཡོད། སྐུ་ངོ། སྐུ་མགྲོན་གཞན་དག་ མི་ངན་ལུའུ་ཀྲུང་ཟེར་མཁན་ཡོད། ཁྱེད་རང་ལ་ཞེད་སྣང་དགོས་པ་ངས་ཧ་གོ་བྱུང་། གཟིགས་དང་། ཡིན་ནའི་ཁྱེད་རང་ཐུགས་བདེ་མ་གནང་། རྒྱལ་ས་སླེབས་སོང་། མ་སྐྱོན་དང་། ང་ཡོད་རུང་། སྐུ་ངོ། ཨ་ཙི། གནས་ཚུལ་ག་རེ་ལབ་ནས་སྐུ་ངོ་ཇིང་ལགས་ཀྱིས་རྒྱལ་སྲིད་གནང་གི་རེད། ཨེམ་ཆི་ཞི་ལགས་ཁྱེད་རང་མགྱོགས་པོ་མར་ཐོན་པས་ད། གསུང་ཆེན་པོ་འདི་འདྲ་མ་སྐྱོན་དང་། དེ་རིང་ང་རྒྱལ་ས་ནས་ཆེད་མངགས་ཁྱེད་རང་འཚོལ་ག་ཡོང་། ཁྱེད་རང་མ་རྙེད་ན་ང་ལོག་འགྲོ་གི་མེད། ཨེམ་ཆི་ཞི་ལགས། ཁྱེད་རང་མགྱོགས་མར་ཐོན་ཕེབས་དང་། ཨེམ་ཆི་ཞི་ལགས། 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 སྐུ་ངོ་ལུའུ་ལགས། ཁོང་དངོས་གནས་འདིར་བཞུགས་མེད། དེ་ལས་ཁྱེད་རང་གཞན་དག་འཚོལ་ག་ཐད་དང་། ཇ་སེ། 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 མོག་མོག་སེ། ཇ་སེ། མོག་མོག་སེ། ཡེ་ཤེས་ནས་ཡང་བསྐྱར་གཟིགས་ག་ཕེབས། ཐུགས་རྗེ་གནང་། ཨ་རོ། ཨ་རོ། ཧ་ཧི། ག་རེ་བྱས་སོང་། ལོ། ཚོང་དཔོན་རང་ཡང་བསྐྱར་ཡོང་རྗེས། ངའི་སྨན་ཟས་ནི་ཕན་མ་སོང་ངས་ཨ། ལ་མ་རེད། ངའི་མཛུབ་གུ་ནང་མ་གཉན་ཁ་ད་སྦྱར་ཤག་ཨ་ལས། ཡིན་ནའི། ད་བྱས་ན་རྐང་པའི་མཛུབ་གུའི་སྒང་ལ་སྐྱེ་མེད་འགྲོ། ལ་མ་རེད། ཁྱེད་རང་གིས་གསོལ་སྨན་གནང་པའི་རྗེས་ལ་མཛུབ་གུའི་གཉན་ཁ་ད་རྦད་དེ་སྦྱར་ཤག་དེ་ཡིན་ནའི། ཆུ་བོ་གྲོད་ཁོག་དེ་རྦད་དེ་བཤལ་བཤལ་བ་དེ་གིས་ཁྱེད་རང་གིས་གསེར་དེ་ཞིག་གནང་རོགས་གནང་། ད་བྱས་ན་རང་གིས་ངས་སྤྲད་པའི་སྨན་གྱིས་གྲོད་ཁོག་བཤལ་གྱི་ཟེར་གྱི་མེད། དེ་འདྲས་ཨ་ཡིན། དངོས་གནས་བཤལ་གྱི། ཁ་སང་ཁྱེད་རང་གིས་གནང་པའི་གསོལ་སྨན་དེ་ཞུས་པ་ནས་བཟུང་། བཤལ་སྨན་རྒྱ་མ་གང་ཟས་པའི་དེ་ད་དུང་བཤལ་ཐག་ཆོད་མ་སོང་། ཏོ་ཧྥུ། ལོ། རང་གིས་ཚོང་དཔོན་ལ་ག་རེ་བྱས་འདུག་ཞིག་ལྟོས་དང་། ང་དེ་ནད་པ་ཡོད། ལེས། མ་རེད་མ་རེད། ཨེམ་ཆི་ཞི་ལགས། ཁྱེད་རང་གིས་གཟིགས་རོགས་གནང་། ནམ་རྒྱུན་བཤལ་དུས་ང་རའི་སྨན་བཏང་ན་དྲག་གི་ཡོད། ང་ད་ལྟ་ན་ཚ་གཞན་དག་དེ་འདྲ་ཕོག་མེད་འགྲོ་ཤེས་ཀྱི་ཡོད། ང་དེ་ནད་པ་ལྟ་གི་ཡོད་པར་ཐུག་གི་མི་འདུག་གས་ཨ། མགྱོགས་པོ་དེ་འདྲས་ཚར་བ་མི་འདུག་ག་རེ། ང་ཡིད་ཆེས་མི་འདུག་གས། བྱས་ན་གཡུག་ཤོག་འདི་འདྲས་མ་གནང་དང་། འདི་འདྲས་མ་གནང་དང་། ང་ལྟ་གི་ཡིན། ལྟ་གི་ཡིན། ལྟ་གི། ཡོང་ང་། མ་སྡོད་ཤིག་ཁ་དོ། བྲིས། རྒན་ལགས། བལྟས་ཚར། ཁོང་གི་ནང་ཚང་མ་མར་དོན་པས་གང་ཤག་ཁྱེད་རང་གསུངས་དང་ཡག་མ་རེད། ཚོང་དཔོན་རང་དངངས་སྐྲག་བྱེད་དགོས་མ་རེད། ན་ཚ་ཚང་མ་མར་བཤལ་ཚར་སོང་ན་སངས་དྲག་འགྲོ་གི་རེད། བྱས་ན་ང་གྲོད་ཁོག་ད་དུང་རྒྱུན་རིང་ལོས་བཤལ་དགོས་རེད་ལ། དངོས་གནས་ཨར་ཏེ་སི་མ་རེད་ལ། ཧེ། འདི་ལ། ཞུ་ཚོད་ཐིག་གི་མ་རེད། གཙོ་བོ་དེ་ཁྱེད་རང་གི་ཁོག་པའི་ནང་གི་དུག་ཤུགས་མང་ཉུང་རག་ལས་རེད། བལྟས་ཚར་སོང་། ཁྱེད་རང་ཐད་ཤིག་ལྷན་རྒྱས་གཉིས་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨོ་ཙི། གསོལ་སྨན་མུ་མཐུད་བྱས་མཆོད་ལ། བྱས་ན་ཡོང་མ་རེད་ད། ཁྱེད་སོང་ངས། ཡ། རང་གིས་ག་རེ་བྱས་པ། རྒན་ལགས། ངས་མི་ངན་སྤྱོད་ངན་རྩིས་བྱས་བཤལ་སྨན་སྟེར་བ་ཡིན། དེ་ཡང་བྲིས་འདུག་གས། ངའི་དགེ་ཕྲུག་ཡིན་རིན་ཆོག་ཤག་ཞིམ་པོ་འདུག་ང་དགོས་ཡོད། ང་། ཡོང་ཡོང་། ཨ་ཙི། ཝེ། ཁྱོད་རང་བློ་ཁོག་ཆེ་མདོག་ལ། ང་ཚོའི་ཀོང་ཀོ་གི་ཟིན་གྱི་གཞན་ལ་ཧབ་ཐོབ་རྒྱག་པ་བྱེད། ཁྱི་མ་ཟད་ནས་མི་ཟ་ཆོག་མ་རེད། ཟིན་གྱི་དེ་སུའི་ཡིན་མིན་ཤེས་ཀྱི་ཡོད་པས། ད་དུང་གཞན་ལ་ཧབ་ཐོབ་རྒྱག་པ་བྱེད། ངས་ཁྱོད་རང་ཤེས། འདི་ང་ཚོའི་སྐུ་ངོ་མང་ལགས་ཀྱི་ཟིན་གྱི་རེད། ག་རེ་བྱས་སོང་། སྐུ་ངོ་ལ་ཞུ་རྒྱུ། སྤྲང་པོ་འདི། ཁྱེད་རང་གི་ཟིན་གྱི་གཞན་ལ་ཕོག་ག་འགྲོ་གི། སྐུ་ངོ་ལ་ཞུ་རྒྱུ། སློབ་མ་ང་སྤྲང་པོ་མིན། ངའི་རུས་མིང་དན་དང་མིང་ལ་དན་ཀུན་ཟེར་གྱི་ཡོད། སློབ་མ་ང་དེ་རིང་གྲོད་ཁོག་ལྟོགས་ཐག་ཆོད་རྗེས་ཟིན་གྱི་ཤ་ཡག་པོ་དེ་འདྲའི་འཕྲོ་བརླག་བཏང་བ་མཐོང་དུས་ཕངས་སྣང་སྐྱེས་བྱུང་། འཕྲོ་བརླག་ཨེ། དེ་ཚོ་ཚང་མ་སྐུ་ངོ་ངས་དངུལ་སྤྲད་བྱས་ཉོས་པ་ཡིན། ཤེས་སོང་ངས། ཁྱི་ལ་ལྟོ་ཆས་ཉོས་བྱས་སྟེར་ཡག་དེ་ཀུན་གཟིགས་ཀུན་བདག་རེད། ད་དུང་འཕྲོ་བརླག་གཏང་གི་ཡིན་ན་ཅི། དཀར་ནག་རང་། སྐུ་ངོ་ལ་ཕྱག་དངུལ་ཡོད་ཙང་བེད་སྤྱོད་ག་འདྲས་བཏང་བཏང་རེད། ཡིན་ནའི་སློབ་མ་ང་གྲོད་ཁོག་ལྟོགས་ཐག་ཆོད་རྗེས་ལྟོ་གྲོད་ཁོག་རྒྱགས་པ་ཟ་འདོད་བྱུང་། གྲོད་ཁོག་རྒྱགས་པས། ཡོང་ང་། ལེ་ཤང་། ལགས་ཡོད། སྤྲང་པོ་ཁོ་མར་ཁྲིད་བྱས། སྐུ་ངོ། སློབ་མ་ངའི་རུས་མིང་ལ་དན་ཀུན་ཟེར་གྱི་ཡོད། ཡོང་ང་། དན་ཀུན་ལབ་ཅོ་ཨ། ལེ་ཤང་། ལགས། རང་གིས་ལོ་ཡག་ཟ་ཁང་ཕྱིན་བྱས་འབྲས་ཕོར་པ་10་ཉོས་ཤོག་ད་རེས་ཏག་ཏག་ང་དུས་ཚོད་ཏོག་ཙམ་ཡོད། ངས་ད་ག་རང་བསྡད་བྱས་རང་ལ་ཡ་རྒྱགས་ཚད་ཞིག་ཟ་བཅུག་ཡིན། སྐུ་ངོ་ཐུགས་རྗེ། སློབ་མ་ང་འབྲས་དཀར་ཡོལ་གང་ཐུབ་བྱུང་བྲིས་པ། ཡོང་མ་རེད། དེ་རིང་རང་གིས་ངའི་མིག་མདུན་གྱི་མཐོང་ས་འབྲས་ཕོར་པ་10་དེ་ག་ཚང་མ་ཟ་གི་ཡོད། དགོངས་དག་དགོངས་དག་ངས་འབྲས་ཕོར་པ་10་ཞུ་ཐུབ་མི་འདུག་ཟ་གི་མེད། བྱས་ན་ཁྱོད་རས་ངའི་ཁྱི་ཐུ་ཟས་པ་དེ་ཚང་མ་སྐྱིན་པ་ཁྱེར་ཤོག་ཏོ་ཕོ། ལོ། དེ་ཤོད་ད། ལོ་ཡག་ཚང་སྒོ་འགྲམ་ལ་ག་རེ་བྱས་པ་རེད། སྦྱིན་བདག་ལགས་ལ་གནས་ཚུལ་རང་བྱུང་ཨ་ཡོད། རྒན་ལགས། སྦྱིན་བདག་ལགས་གནས་ཚུལ་བྱུང་ཡོད་ན་ཆ་རོགས་མ་ཞུ་ན་ཡོང་ཨ་ཡོད། བྱས་ཙང་། རྟག་པར་མིའི་ཤེབ་རི་སྤྲང་པོ་བསད་རྗེས་ང་ཚོས་རྒྱུ་དག་ཡོད་པ་བྱེད་དགོས་རེད། ཡིན་ད་ཡིན། རྒྱུགས་ཏག་ཅིག་ཨ་རྒྱུགས། ལེས། ཡ། ཟོ་ཤིག་ཡ། ཟོ་ཤིག་ཟོ་ཤིག་སྐུ་ངོ། ང་དངོས་གནས་ཟ་ཐུབ་ས་མ་རེད། ཟ་ཐུབ་ས་མ་རེད། ཡོང་མ་རེད། ཟོ་ཤིག་ཚང་མ་ལ་ཟ་བ་ཡོད། ཟོ། ཡ། ཧོ་ཅུ་ངེ། ཟོ་ཤིག་མང་ཆེ་ག་ཟོ་ཤིག་ཧོ་ཅུ་ངེ། ད་ཆུང་རྒྱུ་མི་འདུག་ཕུང་པོ་ལྔ་ཙམ་བསད་ཚར་འདུག་ད་དུང་ཟ་བཅུག་པ་ཡིན་ན་མི་གསོད་ཤོར་བ། བྱས་ཙང་ཅི། ཁོས་ངའི་ཁྱི་ལྟོ་ཆས་ཕོག་དང་བྱས་ཙང་ཉེས་པ་གཏོང་གི་ཡོད། རང་གི་ལྟོ་ཆས་ཕོག་པ་རེད། ཡང་ན་ཁྱིའི་ལྟོ་ཆས་ཕོག་པ་རེད་ཨ། ངའི་ཁྱི་ཡིན། ཁྱིའི་ལྟོ་ཕོག་ན་ངའི་ལྟོ་ཕོག་པ་དང་གཅིག་པ་རེད། འོ་དེ་ཁྱི་དང་ཆ་ཡིན་པ་འདྲ། མང་ཆེ་ག་ངས་རང་ལ་ཞོ་འཐེན་ཆོག་རང་གིས་ཟ་མ་བཅུག་དང་གོ། གལ་སྲིད་སྲོག་བསྐྱལ་བ་ཡིན་ན་ཨ་ནི་རྙོག་དྲ་ལངས་པ་རེད་ད། བྱས་ཙང་དེའི་ཐོག་ལ་ང་རས་འགན་འཁྱེར་ཆོག་མ་གཞི་ནས་མི་ཤི་ན་སྲོག་ལན་སྲོག་འཇལ་མ་གཏོགས་ལྟོ་ཟས་ནས་ཤི་བ་སྲོག་ལན་སྲོག་ལ་འཇལ་དགོས་པ་ངས་གོ་མྱོང་མེད། ཟོ། ཡ། ཟོ་ཤིག་ང་ཟ་ཐུབ་ས་མ་རེད། ཡ། ཟ་ཐུབ་མི་འདུག་མང་དུ་ཟོ་ཅེས། གོ་མ་བྱུང་ངས། ཅི་བྱ་ཅི་བྱ། ཡ། ཟོ་ཤིག་ང་ཟ་ཐུབ་མི་འདུག་མང་ལགས། ཁྱེད་རང་བསོད་ནམས་ཏོག་ཙམ་བསགས་ན་ལ། མི་དེ་བཟོ་ལྟ་བལྟས་ནས་ཡོན་ཏན་ཅན་ཞིག་རེད་ཤག་སྡུག་པོ་དེ་འདྲ་བསྟན་མ་གནང་། ངས་ལྕགས་ལ་ལྕགས་ཀྱི་ལྷན་པ་རྒྱག་གི་ཡོད། མ་གཞི་ནས་ཁོས་ངའི་ཅ་ལག་ཁྱེར་ཙང་ནབ་ཚུལ་མ་སྤྲད་ན་ག་པར་ཡོང་གི་རེད་ལ། མ་གཞི་ནས་སྦྱིན་བདག་ལགས། ཁྱེད་རང་སྤྲང་པོ་དེ་ཐུགས་སེམས་ཤོར་མ་རེད་ད་ལ། ཕེ། ངོ་ཚ་རྒྱུ་མེད་པ། མ་ཡོང་ལ། འབྲས་དེ་གའི་ཕར་འཁྱེར་རྒྱུགས། ང་དེ་རིང་འབྲས་བཙོང་མེད། འོ་དེ། གར་འདུག་ངས་དངུལ་སྤྲད་བྱས་ཉོ་གི་ཡོད། མ་བཙོང་ཡང་ག་རེ་ཡིན་ན། རང་དངུལ་ག་པར་བེད་སྤྱོད་གཏང་ག་འགྲོ་གི་ཡིན་ན་རྒྱུགས། དེ་ངས་གང་ཡོད་གང་བྱས་སོང་ཙང་། རང་ཇུས་གཏོགས་ཁྲིག་མ་རེད། ཉིན་གཅིག་སྐུ་ངོ་ང་སྐྱིད་པོ་བྱུང་རྗེས། རང་གི་ཟ་ཁང་འདི་གའི་ཚང་མ་ཉོས་པ་ཡིན་ན། དེ་དུས་ག་རེ་བྱས་བྱས་རེད་པས་ཨ། མང་ཆེ་ག་རྡོག་རྫིས་ཟིན་རྒྱུ་ཡོད་པ་ཞིག་ རྒྱུ་དཔལ་འབྱོར་ཡོད་བསམ་བྱས་མི་ལ་ཨོ་ཡོན་བཤད་དྲགས་ན་ལག་པའི་གཉིད་འབུར་དེ་ནད་ལོག་རྒྱབ་ཡོང་། རྐང་པ་ལས་རྒྱག་རེད། ཐག་རེད། ཞི་ལའི་ལགས། ངས་རང་སྦྱིན་བདག་ལ་དགའ་བོ་ཡོད་པ་ཤེས་ཀྱི་ཡོད། བྱས་ཙང་རྒྱབ་རྩ་བྱེད་ཀྱི་ཡོད་རེད་པ། ཡིན་ནའི་མི་ཚོགས་མང་པོ་དེ་འདྲས་ཀྱིས་ལ་ར་ངོ་ཚ་ཡ་ཡོད་ཆེད་མགོ། རེད། ང་སྦྱིན་བདག་ལགས་ལ་དགའ་བོ་ཡོད། རྒན་ལགས། ཁོང་གིས་བཟོས་གནང་པའི་ཞབས་རིའི་སྐྲ་དངོས་ལ་དགའ་བོ་ཡོད། ཡིན་ནའི་ད་རེས་གནས་ཚུལ་དེ་ཁོང་དང་འབྲེལ་བ་མེད། ཁོང་གིས་གསུང་ཡག་ནོར་མ་སོང་། བྱས་ཙང་བདེན་པའི་རྒྱབ་ལངས་བྱེད་ཀྱི་ཡིན། ཡ། ཟོ་ཞིག་ཟོ་ཞིག་ཡ། ཨ་ཙི། ག་ཤེད་སོང་། ཨ་ཙི། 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 ག་ཤེད་རེད། ཨ་ཙི་སྙིང་རྗེ། ཡ། སྐྱོབ། ཡ། ད་དུང་ཤི་ས་བཏགས་པ་བྱས། རྩ་ཁོག་གསལ་པོ་མེད་པའི་སྒང་ལ། ད་དུང་དབུགས་གཏོང་ཤུགས་ཆུང་ཆུང་བྱས། སྲོག་རྩ་ཉམས་པའི་རྟགས་གསལ་པོ་འདུག་མང་ཆེ་ག་དངོས་གནས་སྲོག་ཆད་འགྲོ་འདུག་ཨ། ལྟོ་ཟས་ནི་མི་ཤི་བ་ཟེར་འདི། ངས་གོ་མྱོང་མེད་ནི། ཟླ་ཕོ། ལོ། མགྱོགས་པོ། ཤི་གསོས་རིལ་བུ་འཁྱེར་ཡོད་པས་ཨ། དོན་མེད་ལ་སྨན་འཁྱེར་བྱས་གར་ཆོག་རེད། མགྱོགས་ལས་ཀ་རྒྱུགས། ངེད་ལ་ཤི་གསོས་རིལ་བུ་དེ་འདི་ནས་དྲན་གསོའི་འཕྲུལ་ཐང་བླུགས་ན་ཕན་ཐོགས་ཁག་པོ་རེད། ཞོར་ལ་ཁྲག་སྐྱེད་སྨན་འཁྱེར་ཤོག་ཨ། མགྱོགས་རྒྱུགས། ལགས། འོ་རེད་རྒན་ལགས། ངས་སྨན་ལེན་ག་ཕྱིན་རྗེས་ཁྱེད་རང་གིས་སྨན་བཅོས་གནང་གི་ཞུ་གི་ཡིན། དབུགས་སྔ་ས་ནས་ཆད་ཚར་བ། ཁྱེད་རང་གིས་སྐྱོབ་ཐུབ་ཡག་འདུག་ན་སྐྱོབ། སྐྱོབ་ཐུབ་ཡག་མི་འདུག་ན་གཡུག་བཞག་ན་རྒན་ནོ་ང་ཁ་ཤས་འོ་རེད། ད་རེས་ངའི་ལག་པར་ཐེབས་ཙང་ངས་ཤི་བཅུག་གི་མེད། དེ་ལས་མགྱོགས་སུ་རྒྱུགས། ལགས། ངས་ལམ་སང་ཕྱིན་ཆོག་མི་དབུགས་ཆད་འགྲོ་ཅིག་གིས་མགྱོགས་པོ་ཐབས་ཤེས་བཏང་གནང་དང་། ངས་ཟླ་ཕོ་སྨན་ལེན་ག་བཏང་མ་སོང་ངས། འོ་རེད། བུ་ཁྱེད་གཉིས་བསྡད་ཤོག་དང་། དེ་ཚུར་ཤོག་དང་། གཅིན་པ་ཡོད་པས་ཨ། ཡོད། གཅིན་པ་ཡོད་ན་ཁོང་གི་ཁའི་ནང་ཁ་ཐུག་གཏོང་དང་། འདི་ཕལ་ཆེར་ཁོང་ལ་ཕན་ཐོགས་ཁག་པོ་རེད། འདི་ནས་རྒྱག་ན་ཨ་ནི་ཁག་པོ་བྱས་པ། ཡིན་ད། བུ་ཁྱེད་མགྱོགས་ཟེར་དང་། སུས་མང་ང་དང་ཁའི་ནང་ཁ་ཐུག་བཏང་ཐུབ་སོང་ནས་ངས་སེམས་ཟེར་དང་སྙན་པོ་ཉོན། ཡིན་ད། མགྱོགས་ཟེར་དང་། དེ་ཐབས་ཤེས་ག་རེ་གོ། ག་རེ་འདི་བྱས་ན་ཡིན་ད། དངོས་གནས་དྲན་པ་སོས་སོང་ཨ། དཔེ་རང་རེད་ཤག་དངོས་གནས་ཧང་སང་ཡ་རེད་ཤག་ཧང་སང་ཡ་རེད་ཤག་དངོས་གནས། དེ་འདྲའི་ཡོང་གི་རེད་པས། ཁྱེད་རང་གཟིགས་ཤིག་ད་ངོ་ཕ་ཤི་ཚུར་ཤི་ཅི་ད། ཕ་ཤི་ད། དུང་པའི་ཁྱི་དུང་པའི། ཡ་མགྱོགས། ཚུར་ཁ་ལོག་ཚུར་ཁ་ལོག་བྱས། མགྱོགས་ཟེར་ད། དུང་པའི་ཁྱི་ཅི་ཅི། ཨོ་ཡ། ཡིན་ད། ཕ་ཤི་ད། ཕ་ཤི་ད་ཆེ། འདི་འདྲའི་ཁྲིམས་ལ་ཨ། རྩ་ཆེ། ཞིང་ལ་ཆེ། དོན་དུ་རྡོག་རྡོག་འདི་ཚོ་ག་རེ་རྐྱང་ལ། ཟ་ཁང་རེད། ཟ་ཁང་ཟ་ལོག་རེད་པས་ལ། ཚང་མ་སྐྱུག་ན་དྲག་གི་རེད་པས། སྐྱུག་རོགས་བྱས་ན་འགྲིག་ཤག་གལ་སྲིད་ཁོག་པའི་ནང་སླེབས་ཡིན་ན་ཨ་ནི་དཔེ་གསར་པ་རེད། མེད་པ་ཡོད། ཨོ་དེ་ཡོད། ཚུར་ཁ་ལོག་དང་། ཡིན་ད། ལས་ཀ། ཡ་ཁ་ལི་ད། ཟླ་ཕོ། ལོ། མེད། ལས། མགྱོགས་ནང་ལོག་ལས། རྒན་ལགས། མི་དེ་ག་ས་ག་ལ་ལྟོ་སློང་བྱས་བསྡད་མཁན་རེད། ནང་ག་པར་ཡིན་མེད་ངས་ག་པར་ཤེས་ཀྱི་རེད། ང་རང་ཚོའི་ནང་ལ་ཕར་འོ་ཟེར་གྱི་ཡོད། ལགས། ང་ཚོ་སྨན་ཁང་ཟེར་མཁན་རེད་མ་གཏོགས་མི་འཁྱམ་ལས་ཁུངས་མ་རེད་པ། ང་ཚོ་སྲོག་སྐྱོབ་པའི་རྒྱབ་ཚད་རེད། མ་ཚད་ཨ་ཅག་ལགས་ཀྱིས་གཟིགས་པ་ཡིན་ན། ང་རང་ཚོ་བཀའ་བཀྱོན་གནང་གི་རེད་ད། ཡང་མིན་ན་ངའི་ཟ་ཁང་ལ་འོ་ན། དེ་འདྲས་ག་པར་ཡོང་གི་རེད། ཁྱེད་རང་ཟ་མ་བུད་མེད་ཅིག་གིས་གླགས་ག་པར་འཁེལ་གྱི་རེད། གཟིགས་དང་། སྣ་ཆས་དེ་འདྲས་ཆགས་ཤག་ངས་སྨན་བཅོས་མ་བྱས་ན་ཡོང་ས་མ་རེད། དེ། ང་། རང་ལ་སྒལ་པ་འཁྱེར་སོང་དེ་འཁྱེར་དང་། དེ་འདྲའི་ཁ་མང་ལ། ལུས་པོའི་སྒང་ལ་གཅིན་པས་ཚོས་བསྡད་ཤག་ང་། བྱིས་པའི་གཅིན་པ་སྨན་རེད། ཧ་གོ་སོང་ངས། སྨན་གཞུང་ནང་ལ་བྱིས་པའི་གཅིན་པ་ཕྱི་སོས་ཐང་གི་རྒྱལ་པོ་ཟེར་ཤེས་ཀྱི་ཡོད་པས། དེ་ལས་མགྱོགས་པོ་ཕར་འོ། ཡ་རོགས་པ་ཞིག་དང་། མགྱོགས་ཟིན་དང་། མགྱོགས་ཟིན་དང་། ངས་སེམས་ཅན་མ་བཤད་པ་ཁྱོད་རས་སུའི་ནང་ལ་ཆགས་ཅིག་ཝེ་ཝེ་ཝེ། གཞུང་ཀུན་ནས་མ་འགྲོ། འགྲོ་སོང་འགྲོ་སོང་། དེ་ལ། དངོས་གནས་མི་སེམས་བཟང་ཅན་ཞིག་རེད་འདུག་བྱས་ད་བྱས། ཁྱེད་ཀྱིས་ག་རེ་བཤད་ཀྱི་ཡོད་ཨ། གལ་ཤེས་མེད། ངས་ཟེར་ན་ཨེམ་ཆི་ཞིག་ལགས་ང་ཚོའི་ནང་ལ་ཕེབས་ན་དེ་འདྲའི་ག་ལ་ཞུ་གི་ཡོད། ཤེས་ད། དེ་ལས་ཁྱེད་གཉིས་ཁ་ལག་བཟོ་རྒྱུ། ཨ་རོ། ངས་ཁྱེད་རང་ཚོ་བཤད་འོ། ད་ལྟ་ངས་ཅ་ལག་གཅོག་ཟེར་དུས་ཁྱེད་རང་ཚོས་ཤུགས་ཀྱིས་གཅོག་ཨ། གོ་བྱུང་ང་། ལགས་སོ། གོ་སོང་། མང་ཆེ་ག་མི་མང་པོ་འདི་འདྲས་ཁྲིད་རྗེས་ངའི་སྨན་ཁང་ནང་ལ་ག་རེ་བྱེད་ག་ཡོང་པ་ཨ། ཁྱོད་རང་སྡུག་སེམས་འདི་འདྲའི་ནང་ངས་ངའི་གཟུགས་པོའི་སྨན་བཅོས་བྱེད་ལབ་པ། ཁྱོད་རང་ང་ཤེས་མེད་དེ་བྱས། ཁྱོད་རང་འདི་རྒྱུ་ལ་རྔམ་བྱས་མི་བསད་རྩིས་བྱེད་དགོས་ཡ་མ་རེད་ཨ། རྒྱུ་ལ་རྔམ་བྱས་མི་བསད་རྩིས་བྱེད་ཀྱི་ཨེ། བྱས་ན་རྒྱུ་ལ་རྔམ་བྱས་མི་བསད་རྩིས་བྱེད་པའི་དཔང་རྟགས་ཤིག་སྟོན་ཤིག་ད། འདི་གྱིས་ཤོག་མི་ལྟར་གྱུར། ལྟོས་དང་། འདི་ཤེས་མེད་མེད་ནི་ག་རེ་ཨ། ང་སྨན་གཏོང་མཁན་དང་། ང་མགོ་སྐོར་ག་འདྲས་བཏང་འདུག་ར་ཨ། དེ་རིང་རང་གིས་སྐད་ཆ་གསལ་པོ་མ་བཤད་པ་ཡིན་ན། ངས་རང་སྨན་ཁང་འདི་ལག་པ་ལེན་གྱི་མེད་གསུང་གི་ཡིན། ཟླ་ཕོ། ལོ། ག་པར་འགྲོ་ག་ང་